རྨང་གཞི་གཉིས་འགྲོ་ཟིན་པ་ཞིག་ཆགས་བསྡད་ཡོད། སློབ་ཚན་གཉིས་ཁྲིད་ཚར་རེད། སློབ་ཚན་དང་པོ་དེ་ཨིན་ཇི་གི་ཨལ་ཕ་བེཊ་ཡོད་ར། ཨལ་ཕ་བེཊ་སྦྱངས་རེད། གཉིས་པ་དེ་ང་རང་ཚོའི་གི་ཨིན་ཇི་གི་དབྱངས་ཡོད་ར། དབྱངས་ལྔ་འདི་གོ་སློབ་སྦྱོང་བྱས་བཞག་ཡོད་རེད། ད་དེ་རིང་ང་རང་ཚོའི་གི་སློབ་སྦྱོང་བྱས་འདི་ད་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན། སོ་སོ་ག་འདྲས་ངོ་སྤྲོད་བྱེད་དགོས་མེད་དེའི་ཐོག་ལ་སློབ་སྦྱོང་བྱས་ཡིན། ཨིན་སྐད་དུ་ཞུ་བ་ཡིན་ན། How to introduce yourself. སོ་སོ་ག་འདྲས་བྱས་ནས་ངོ་སྤྲོད་བྱེད་དགོས། དེའི་ཐོག་ལ་ད་ང་རང་ཚོས་སློབ་སྦྱོང་བྱས་ན་འགྲོ་ཞིག་བསམ་སོང་། འདི་ང་རང་གི་ཅིག་གལ་ཆེན་པོ་འགྲོ་ཞིག་ཚོར་བསྡད་ཡོད། གང་ཡིན་ཟེར་བ་ཡིན་ན། ད་ང་རང་ཚོ་ནམ་ཞག་རྒྱུན་ལྡན་ནང་ལོགས་ལ་ད་ཚོགས་པ་ཁག་ཡིན་ན་རེད། སྤྱི་ཚོགས་ནང་ད་སྡིངས་ཆ་ཁག་ད་སོ་སོའི་སྐྱེས་སྐར་ཡིན་ན་གང་འདྲ་ག་རེ་ཡིན་པ་ཡིན་ནའི་ད་མང་པོ་ཞིག་ནང་ལ་ང་རང་ཚོའི་གི་སོ་སོ་ངོ་སྤྲོད་བྱེད་དགོས་ཡ་ད་དུས་ཚོད་འགྲོ་ཞིག་མང་པོ་ཞིག་ད་ཤར་བསྡད་ཡོད། ད་དེ་དུས་སོ་སོ་གི་ཨིན་ཇི་ཐོག་ནས་ངོ་སྤྲོད་བྱེད་དགོས་ཁེལ་བ་ཡིན་ན་མ་ད་ས་ལ་སོ་སོ་གི་ཨིན་ཇི་ཅིག་ཤེས་དགོས་ཞིག་ར། ད་དེ་དུས་ག་འདྲས་ད་སློབ་ཨིན་ཇི་གང་ཡང་མ་ཤེས་མཁན་ད་གོ་རྟོགས་གང་ཡང་མེད་མཁན་ད་དེ་ཚོའི་གི་ཆེད་དུ་སོ་སོའི་ངོས་ནས་ག་འདྲས་ཨིན་ཇི་ཡས་གང་ལ་ལས་སླ་བོ་དང་སྟབས་བདེ་བོ་བྱས་ནས་རྒྱག་ཡ་ཆེད་དུ་ད་དེ་རིང་གི་བརྙན་ཐུང་འདི་བཟོས་བཞག་པ་ཆགས་བསྡད་ཀྱི་ཡོད། ད་དེ་རིང་ང་རང་ཚོའི་གི་ད་དངོས་སུ་འགོ་བཙུགས་ཡིན། བྱས་ཙང་ད་ང་རང་ཚོས་How to introduce yourself. ད་སོ་སོ་མི་གཞན་པ་ཞིག་ལ་ངོ་སྤྲོད་བྱེད་ར། མི་ཕར་ཚུར་བཅར་འདྲི་བྱེད་པ་ཡིན་ན་ད་སོ་སོ་ངོ་སྤྲོད་བྱེད་དུས་ཚོད་ཤར་དུས་སོ་སོ་ངོ་སྤྲོད་བྱེད་དེ་ད་ང་རང་གིས་ནམ་རྒྱུན་ག་རེ་བསམ་བསྡད་ཀྱི་འདུག་ལབ་ན། སོ་སོའི་ངོས་ནས་དང་པོ་ངོ་སྤྲོད་བྱེད་པའི་སྐབས་ལ་ཚིག་མང་པོ་ཞིག་བེད་སྤྱོད་གཏང་དགོས་ར། ཚིག་དེ་ཚོ་ཧ་གོ་བ་ཅིག་བསམ་བློ་ནང་བང་ཅིག་ང་ཚིག་དེ་ཚོ་བེད་སྤྱོད་བཏང་ཡ། ཚིག་དེ་ཚོ་ཚིག་གྲུབ་འདི་འདི་ཟེར་ན་དང་པོ་ཚིག་དེ་ཚོ་ཤར་བ་བྱས་ཡོད་ར། ད་སོ་སོ་ངོ་སྤྲོད་བྱེད་དུས་ཚིག་དེ་ཚོ་ཚིག་10་ཞིག་ཡོད། སྤྱིར་བཏང་ཚིག་འདི་ལས་ད་མང་ཁག་དེ་ཡོད་རེད། ཡིན་ན་ཡང་ད་ང་རང་གི་ཚིག་10་སྟབས་བདེ་བོ་ཅིག་གོ་བདེ་བོ་འགྲོ་ཅིག་ཁྲིད་ཤོག་ད་དེ་ཚོ་དང་པོ་བ་རིང་ཞིག་དེ་ཁོ་ཚོ་སོ་སོའི་གི་དེ་དོན་དག་དེ་ལབ་པ་ཡིན་ན། དང་པོ་དེ་སོ་སོའི་གི་མིང་ལབ་ར། Name. Name ལབ་དེ་སོ་སོའི་མིང་། གཉིས་པ་དེ་country. Country ལབ་དུས་རྒྱལ་ཁབ། གསུམ་པ་དེ་age. Age ལབ་དུས་སོ་སོའི་ལོ། བཞི་པ་དེ་hobby. Hobby ལབ་དུས་སོ་སོ་དགའ་མོས་བྱེད་ས། དབྱིངས་ཡོད་ས་བརྗོད་ར། འོ་འདི་ལ་hobby ལབ་པ་རེད། ལྔ་པ་དེ་goal. Goal ལབ་དུས་འཆར་སྣང་སོ་སོའི་དམིགས་ཡུལ་ཡོད་ར། དམིགས་ཡུལ་ཆེ་ཕུགས་རྒྱང་གསུམ་གྱི་དམིགས་ཡུལ་ཡོད་ར། ད་མི་སྣ་སོ་ཡོད་ར། བྱས་ཙང་དམིགས་ཡུལ་ལ་goal ལབ་ཡོད་རེད། དྲུག་པ་དེ་favorite. Favorite ལབ་དུས་སོ་སོའི་དགའ་ཤོས་བྱེད་ས། ད་དགའ་ཤོས་བྱེད་ས་འདྲ་མིན་སྣ་ཚོགས་ཡོང་གི་ར། དེབ་ཡོང་གི་རེད། ད་མི་སྣ་ཡོང་གི་རེད། ད་འདྲ་མིན་སྣ་ཚོགས་ཤིག་ཡོང་འདི་ར། འདི་ལ་ག་ལ་ཨིན་ཇི་དེ་ནི་དགའ་ཤོས་ཅིག་དགའ་ཤོས་ལ་ཨིན་ཇི་དོ་favorite. བདུན་པ་དེ་profession. Profession ལབ་དུས་ལས་ཀ། ལས་ཀའི་ངོ་བོ། སོ་སོའི་བྱ་གཞག་ཞིག་ལས་ཀ་བྱེད་དགོས་ར། བྱས་ཙང་ལས་ཀ་ལ་ག་ལ་ཨིན་ཇི་དོ་ག་ལ་ན་profession. བརྒྱད་པ་དེ་ག་ལ་ན་experience. Experience ལབ་དུས་ཉམས་མྱོང་། ད་དགུ་དེ་ག་རེ་བཤད་པ་ལབ་ན་family. Family ལབ་དུས་སོ་སོའི་ནང་མི། ནང་མི་ཐོག་ལ་སྐད་ཆ་བཤད་ཅིག་བྱེད་ཡོང་གི་ཡོད་ར། ཐ་མ་དེ་10་པ་དེ་ག་རེ། Love of life. Love of life ལབ་དུས་མི་ཚེ་ནང་གི་གཏན་གྲོགས་དང་མཛའ་གྲོགས་དང་སོ་སོའི་སྙིང་ཉེ་ས་དགའ་ས་ཞིག་ད་ཅིག་ཡོད་ར། སོ་སོའི་ཕལ་སྐད་དུ་ཤོད་ན་ནམ་རྒྱུན་དུ་ཅིག་ལ་love of life ན་སོ་སོའི་དགའ་ས་དང་བརྩེ་ས་དང་དེ་ཚོ་ལ་གོ་བསྡད་ཡོད་པས། ད་དེའི་སྤྱིར་བཏང་ང་ཚོའི་གི་ད་བཟའ་ཟླ་འདྲ་བོ་དང་དེ་ཚོ་ལ་གོ་བསྡད་ཡོད་ཀྱི་ད་འོ་འདྲ་འདྲ་ཅིག་བསམ་གྱི་འདུག་བྱས་ཙང་ད་ང་རང་ཚོའི་ཚིག་འདི་ཚོ་ཤེས་ཚར། ད་ཚིག་10་ཤེས་ཚར་རོ། ད་དེ་འདྲའི་ཚིག་མང་པོ་ཞིག་ཡོད་དེ་ཡོད། ད་གལ་ཆེན་པོ་རེད། ད་ཡིན་ང་རང་གིས་ད་ཚིག་10་དེ་གམ་གྱི་ཚིག་འབྲུ་10་ཕར་ལབ་ཐུབ་པ་ཡིན་ན་མི་གཞན་པ་ཡི་ངོ་སྤྲོད་བྱས་ན་དེ་གམ་གྱི་ད་ཨོ་མེད་ན་འགྲོ་བསམ་བསྡད་ཀྱི་འདུག་བྱས་ཙང་ད་ང་ཚོ་གི་བ་རི་བ་རི་བྱས་ནས་ད་ཚིག་གྲུབ་བཟོས་པ་བྱས་ན་དང་པོ་name. Name ལ་ཚིག་གྲུབ་བཟོས་ན་སོ་སོའི་མིང་ལབ་ཡ་ད། ད་མིང་sentence ལབ་དུས་ཚིག་གྲུབ་ལ། Sentence ལབ་དུས་ཚིག་གྲུབ། ད་སོ་སོ་ཚིག་གྲུབ་བཟོས་ད་name ལ། I am དོན་གྲུབ་རྣམ་རྒྱལ། ང་དོན་གྲུབ་རྣམ་རྒྱལ་ཡིན། I am དོན་གྲུབ་རྣམ་རྒྱལ་ལབ་དུས་འདི་ལ་ཚིག་གྲུབ་གཞན་པ་ག་རེ་ཟེར་རེད། My name is དོན་གྲུབ་རྣམ་རྒྱལ། ང་དོན་གྲུབ་རྣམ་རྒྱལ་ཡིན། གཉིས་པ་དེ་ག་ནི་country. Country ལབ་དུས་རྒྱལ་ཁབ། རྒྱལ་ཁབ་ད་སོ་སོ་ངོ་སྤྲོད་བྱེད་པ་ལ་སོ་སོ་རྒྱལ་ཁབ་ག་བ་ནས་ཡིན། My country is Tibet. ངའི་རྒྱལ་ཁབ་དེ་ག་ནི་བོད་རེད། ད་གསུམ་པ་དེ་ད་age. Age ལབ་དུས་ལོ། ད་སུ་ལོ་ཕར་སྐད་ཆ་དྲིས་ཕར་ལབ་འོ་ར། I am 20 years old. ང་ལོ་20་ཡིན། དེ་རྗེས་ལ་hobby. Hobby ལབ་དུས་སོ་སོ་དགའ་མོས་བྱེད་ས། དབྱིངས་ཡོད་ས། དོ་སྣང་ཡོད་ས་བརྗོད་ར། འདི་ལབ་འོ་ར། ད་ཁོ་རང་གི་hobby ག་རེ་ན། My hobby is swimming and listening music. ངའི་hobby དེ་ག་རེ་ན། དབྱིངས་དེ་ག་རེ། འདོད་པ་དེ་ག་རེ་ན། ཆུ་ལ་རྐྱལ་རྒྱག་དང་གཞས་ཉན་ནི་ཡིན། Listening music ལ་གཞས་ཉན། ལྔ་པ་དེ་རེད་བ། ལྔ་པ་དེ་goal. Goal ལབ་དུས་དམིགས་ཡུལ་འཆར་སྣང་ད་ཡོད་ར། འཕྲལ་ཕུགས་རྒྱང་གསུམ་གྱི་ད་དམིགས་ཡུལ་ཡོད་ར། ད་དམིགས་ཡུལ་དེ་གོ་ལ་སྐད་ཆ་དྲི་བ་ད་གོ་ལ། ཁོ་རང་གི་དམིགས་ཡུལ་ག་ལ། My goal is to become a carpenter. Carpenter བྱེད་ཀྱི་དམིགས་ཡུལ་ཡིན། Carpenter ལབ་དུས་ཤིང་བཟོ། Carpenter ལབ་ས། Carpenter ལབ་དུས་ཤིང་བཟོ་ལ་གོ་གི་ཡོད་རེད། ད་དེ་རྗེས་ལ་ག་རེ། དྲུག་པ་དེ་ར། དྲུག་པ་དེ་ག་རེ། Favorite. Favorite ལབ་དུས་སོ་སོའི་དགའ་ཤོས་བྱེད་ས། ཁ་ལག་དགའ་ཤོས་བྱེད་ས། མི་སྣ་དགའ་ཤོས་བྱེད་ས། དེབ་དགའ་ཤོས་བྱེད་ས། ད་རྐང་རྩེད་སྤོ་ལོ་རྩེ་མཁན་དགའ་ཤོས་བྱེད་ས། ད་ལག་རྩེད་སྤོ་ལོ་རྩེ་མཁན་དགའ་ཤོས་བྱེད་ས། ད་འདྲ་མིན་དགའ་ཤོས་ད་འདྲ་མིན་སྣ་ཚོགས་ཡོང་དེ་ཡོད་རེད། སོ་སོ་དབུ་ཁྲིད་དགའ་ཤོས་བྱེད་ས། ད་འདྲ་མིན་སྣ་ཚོགས་ཡོང་དེ། ད་འདི་ནང་ལ་ཁོ་རང་ལ་ག་རེ་སྐད་ཆ། ཁྱེད་རང་གི་ཁ་ལག་དགའ་ཤོས་བྱེད་ས་ག་རེ་ཡིན་སྐད་ཆ་དྲིས། ད་ཁོ་རང་གི་ལན་གང་འདྲ་ཞིག་ག་རེ་ན། My favorite dish is momo. ད་ངའི་ཁ་ལག་དགའ་ཤོས་དེ་ག་རེ་ཡིན་ན་མོག་མོག་ཡིན། Favorite དགའ་ཤོས་དེ་ཡ། བདུན་པ་དེ་ད། བདུན་པ་དེ་ག་རེ། Profession. Profession ལབ་དུས་བྱ་གཞག་ལས་ཀའི་ངོ་བོ། སོ་སོའི་ལས་ཀ་ཞོར་ལ་དེ་ཕར་ངོ་སྤྲོད་ཞོར་ད། Profession ལས་ཀ་ལ། ད་ཁོའི་ལས་ཀ་ག་རེ་ན། My profession is nurse. ངའི་ལས་ཀ་དེ་ག་རེ་ནར་སི་ཡིན། ཨེམ་ཆི་ཡིན། ད་བརྒྱད་པ་དེ་ད་བརྒྱད་པ་དེ་ག་ན་ཨེག་སི་པི་རི་ཡན་སི། ཨེག་སི་པི་རི་ཡན་སི་རེད་དེ་ཉམས་མྱོང་། ད་ཁོ་རང་ཉམས་མྱོང་ཕར་འགྲེལ་བཤད་རྒྱག་དགོས། ད་ག་རེ་ཁོ་རང་ནར་སི་ཨེམ་ཆི་ཞིག་ཡིན་པ་ཅན་ད་ཁོ་རང་ཉམས་མྱོང་ག་རེ་ད་ཕར་འགྲེལ་བཤད་རྒྱག་དགོས་ར། I have a lot of experience to treat patient. ད་ག་རེ་ང་ལ་a lot of དཔེ་མང་པོ་ཡོད། མང་པོ་ག་རེ་ཡོད་ན། པེ་ཤན་ལབ་དུས་ནད་པ། ནད་པ་དང་ཉམ་ཐག་པ་ད་ཁོང་ཚོ་ལ་ག་ཚོད་གང་ཐུབ་ཐུབ་ཀྱིས་སོ་སོ་ལྷག་པར་སྙིང་རྗེ་བརྩེ་བའི་ཐོག་ནས་ཕར་རོགས་པ་བྱེད་ཡོད་ཀྱི་ད་ཉམས་མྱོང་མང་པོ་ཡོད། ད་དེ་རྗེས་ལ་ག་རེ་དགུ་པ་དེ་ད་དགུ་པ་དེ་ག་རེ་ཕེ་མི་ལི། ཕེ་མི་ལི་ལབ་དུས་ག་རེ་ནང་མི་ལབ་དགོས། ད་ནང་མི་དེ་ཁོ་རང་ག་འདྲ་འགྲེལ་བཤད་རྒྱག་ཤག My family members are good. ངའི་ནང་མི་ར་མེམ་བར་སི་ལབ་དུས་ཨེས་རྒྱག་དང་མེམ་བར་སི་ལབ་དུས་ཨེས་རྒྱག་ན་མང་ཚིག་སྟོན་དགོས། My family members are good ལབ་དུས་ངའི་ནང་མི་ལྷན་རྒྱས་ཚང་མ་ག་རེ་ཡག་པོ་ཡོད་རེད། དེ་བཞིན་ལ་10་པ་དེ་ཐ་མ་ནི་ love of life. Love of life སོ་སོའི་མི་ཚེ་ནང་གི་བརྩེ་བ། གཏན་གྲོགས། དགའ་ས། བཟའ་ཟླ་རོགས་ཀྱི་གོ་སྐབས་ཡོད་རེད། ད་ཁོ་རང་གིས་འདི་ལ་ག་འདྲའི་ངོ་སྤྲོད་བྱས་ཤག་ཟླ་བ་is love of my life. ཟླ་བ་ལབ་དེ་ག་ན་ང་རང་གི་མི་ཚེ་ནང་གཏན་གྲོགས་ཡིན། མཛའ་བརྩེ་བྱེད་ས་ཡིན། ད་བརྩེ་བ་ཡོད་ས་ཡིན། འདོད་པ་ཡོད་ས། ད་མི་ཚེ་ནང་གི་བཟའ་ཟླ་ཡིན། ད་འདི་ངོ་ནས་ཁོ་རང་གིས་ཨེ་འདྲ་འདྲ་བོ་བཤད་ཡོད་རེད། བྱས་ཙང་། ད་དེ་རིང་ང་རང་ཚོས་ཨེ་འདྲ་འདྲ་བོ་བྱས་how to introduce yourself དེ་སྦྱངས། ད་གལ་སྲིད་དཔེར་ན་ཆ་ངས་ད་དོན་གྲུབ་རྣམ་རྒྱལ་ལབ་ཡ་དེ་ལ་ཕར་དྲི་བ་བཏང་བར་ད་ང་ད་དྲི་བ་བཏང་མཁན་ཅིག་ཁོ་རང་ལན་རྒྱག་ཡ་དེ་འདུག་ད། ད་ངས་ཁོ་ལ་དྲི་བ་བཏང་། ད་ང་རང་ཕར་ཚུར་ཨིན་ཊྲོ་ཌིའུ་སི་བྱེད་ཡ་གི་ད་ང་རང་ཚོ་ཕར་ཚུར་ངོ་སྤྲོད་བྱེད་ཡ་གི་ད་བར་ནི་ལས་རིམ་འདྲ་བོ་ཞིག་སླེབས་ད། ངས་ཕར་ཁོ་ལ་དྲི་བ་འདུག What's your name? ཁྱེད་རང་གི་མིང་ག་རེ། ད་ཁོས་ཚུར་ལན་རྒྱག I am དོན་གྲུབ་རྣམ་རྒྱལ། ཁོ་རང་མིང་ག་རེ། དོན་གྲུབ་རྣམ་རྒྱལ་ཡིན། Where are you from? ཁྱེད་རང་ག་བ་ནས། My country is Tibet. What's your country? ནང་འདི་གོ། ཁྱེད་རང་གི་རྒྱལ་ཁབ་དེ་ག་རེད། My country is Tibet. ད་ཁོས་ལན་རྒྱག་པ་དང་ངས་ཕར་ཚུར་ཁོས་ལན་རྒྱག་པ་ཚུར། What's your age? ཁྱེད་རང་གི་ལོ་ག་རེ་ཡིན་པས་ལ། ད་ཁོས་ང་ལན་ག་རེ་རྒྱག་ལབ་ན། I am་20 years old. ང་ལོ་20་ཡིན། ད་དེ་ཅག What are your hobbies? ཁྱེད་རང་གི་ག་རེ་ན་དགའ་ཤོས་དགའ་མོས་བྱེད་ས་དོ་སྣང་ཡོད་ས་དབྱིངས་ཡོད་ས་དེ་ག་རེ་ཡིན་ན། ཁོ་ལ་དྲི་བ་བཏང་ན་ཁོས་ལན་ག་རེ་རྒྱག་རེད། My hobby is swimming and listening music. ངའི་དགའ་མོས་བྱེད་ས་དབྱིངས་ཡོད་ས་དོ་སྣང་ཡོད་ས་དེ་ག་རེ་ཆུ་ལ་རྐྱལ་རྒྱག་དང་གཞས་ཉན་དེ་ཡིན། ད་གཞན་པ་དྲི་བ་ག་ན། What's your goal? ཁྱེད་རང་གི་དམིགས་ཡུལ་ག་རེ་ཡིན། ད་ཁོའི་དམིགས་ཡུལ་ག་རེ་ལབ་ན། My goal is to become a carpenter. ངའི་དམིགས་ཡུལ་དེ་ག་ན་ག་རེ་ན་འདི་ཡིན། ག་རེ་ན་ཤིང་བཟོ་བྱེད་ཀྱི་དམིགས་ཡུལ་ཡོད། Favorite. Favorite ལབ་དུས། My favorite dish is momo. ག་རེ་ན་ཁོ་རང་གི་ར་ད་favorite dish ག་རེ་ན་ཁྱེད་རང་གི་What's your favorite dish? ཁྱེད་རང་གི་ར་ཁ་ལག་དགའ་ཤོས་ག་རེ་ཡོད། དགའ་མོས་བྱེད་ཆེད་དགའ་ཤོས་ཁ་ལག་དགའ་ཤོས་དེ་ག་རེ་ན་ཁོ་རང་གི་ལན་ག་རེ་རྒྱག་ན་ངས་ཕར་དྲི་བ་ཡོད། What's your favorite dish ལ་ཁོས་ང་ག་རེ་ན། My favorite dish is noodles. My favorite dish is noodles མ་ད་ཁོ་ན་མ་ད། My favorite dish is momo. ད་ཁོ་རང་གི་ཁ་ལག་དགའ་ཤོས་དེ་ག་རེ་ན་མོག་མོག་ཡིན། ད་མོག་མོག་ཟ་ཡ་དགའ་བོ་ཡོད་དུས་ར། ད་བདུན་པ་དེ་ད་བདུན་པ་དེ་ག་རེ། Profession. Profession ལ་ལས་ཀ་ལས་ཀའི་ངོ་བོ་སོ་སོ་ལས་ཀ་ག་རེ་ཡོད། ད་What's your profession? ཁྱེད་རང་གི་ལས་ཀ་ག་རེ་ཡིན། ངས་ཕར་དྲི་བ་བཏང་། ད་ཁོས་ང་ལན་ག་རེ་རྒྱག་ན། My profession is nurse. ངའི་ལས་ཀ་དེ་ག་རེ་ན་ནར་སི་ཡིན། ད་དེ་རྗེས་ག་རེ། Experience. Experience ཉམས་མྱོང་། ད་ངས་དྲི་བ་བཏང་། What are your experiences? ཁྱེད་རང་གི་ཉམས་མྱོང་ག་རེ། What are your experiences? ཁྱེད་རང་གི་ཉམས་མྱོང་ག་རེ་ཡོད། ཁོ་ཚུར་ལན་ག I have a lot of experience to treat patient. ག་རེ་ན་ང་རང་ནད་པ་དང་ཉམ་ཐག་དེ་ཚོ་ལ་ག་རེ་ན་རོགས་པ་བྱེད་ཡ་དང་ག་རེ་ནད་པ་དེ་ཚོ་དམིགས་བསལ་གྱི་ལྷག་པར་བརྩེ་བའི་སྙིང་རྗེ་ཐོག་ནས་རོགས་པ་བྱེད་ཡ་ཉམས་མྱོང་ཤུགས་ཆེན་པོ་མང་པོ་ཡོད། དེ་རྗེས་ག་རེ། Family. Who are your family? ཁྱེད་རང་གི་ནང་མི་ཚོ་ག་འདྲ་རེད། How is your family? ཁྱེད་རང་གི་ནང་མི་ཚོ་ག་འདྲ་རེད། My family members are good. ད་ང་རང་གི་ནང་མི་དེ་ཚོ་ཡག་པོ་འདུག་ཁོ་རང་གིས་འདི་བཤད་ཡོད་རེད། ད་ག་རེ། Who is your love of life? ཁྱེད་རང་གི་ག་རེ་མི་ཚེ་ནང་གི་གཏན་གྲོགས་མཛའ་གྲོགས་དེ་ག་རེ་བཟའ་ཟླ་ལབ་ན་འདི་སུ་ལབ་ན། ཁོ་རང་གིས་ངས་དྲི་བ་བཏང་རག་པ། Who is your love of life? ཁོས་ང་ལན་ག་རེ་རྒྱག་རེད། ཟླ་བ is love of my life. ད་ང་རང་གི་མི་ཚེ་ནང་གཏན་གྲོགས་དང་མཛའ་གྲོགས་དང་དགའ་ས་དེ་ག་ན་ཟླ་བ་ལབ་དེ་ང་རང་གི་མི་ཚེ་ནང་གཏན་གྲོགས་དང་མཛའ་བརྩེ་བྱེད་ས་དང་དགའ་ས་དེ་ཆགས་བསྡད་ཡོད་ལབ་རེད། ཟླ་བ is love of my life. བྱས་ཙང་ད་དེ་རིང་ང་རང་ཚོའི་སློབ་ཚན་སྦྱངས་ཏེ་ག་རེ་ཆགས་བསྡད་ཡོད་ན། How to introduce yourself. སོ་སོ་ངོ་སྤྲོད་བྱེད་དགོས་ན་ག་འདྲས་ཨིན་ཇི་ཐོག་ནས་སྟབས་བདེ་བོའི་ངང་ནས་གོ་བདེ་བོའི་ངང་ནས་མི་ཕར་ཚུར་དེ་ལ་ག་འདྲས་ངོ་སྤྲོད་བྱེད་དགོས་མིན་ཚིག་10་སྦྱར་ཡོད། འདི་ལ་ཚིག་གྲུབ་10་བཟོས་བཞག་ཡོད་རེད། ད་འདི་དེ་རིང་སྦྱངས་ཟིན་པ་ཆགས་བསྡད་ཡོད་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚོ་ལ་ད་སོ་སོའི་ངོས་ནས་གང་ཐུབ་ཐུབ་ཀྱིས་ད་འདི་ཕན་ན་ས་ཐུགས་ཀྱི་ས་ནས་ས་ཉན་ཐུབ་དེ་བཟོས་བཞག་པ་ཆགས་བསྡད་ཡོད། བྱས་ཙང་རྣམ་པ་ལྷན་རྒྱས་གང་མང་མང་ཕེབས་རེ་བ་དང་སྨོན་འདུན་མང་པོ་ཡོད་ཞུ་ཡ་ཡིན། ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན།